རྩ་བའི་བླ་མ་བློ་བཟང་ཐུབ་པའི་རྒྱ་མཚོ་བློ་བཟང་ལུང་རིགས་རྒྱ་མཚོ་རྒྱལ་བ་བློ་བཟང་གསང་བ་དེ། གྲུབ་ཆེན་དགའ་ལྡན་གྱི་གཙོ་ཡུལ་ཆུང་ཆེ་བ་རིན་པོ་ཆེ་ནམ་མཁའི་ཁམས་ཐམས་ཅད་རྒྱ་མཚོ་བར་གྱི་གསང་བ་དེ་ཡང་དམར་གྱི་འཁོར་ལོ་དེ་མཆོག་ཡི་དམ་རྡོ་རྗེ་ཡི་དམ་སྟོབས་ཤུགས་ལ་མཉམ་བཟའ་ཡེ་ཤེས་ཀྱི་མཉམ་བཟའ་ཡེ་ཤེས་ཀྱི་དགོངས་པ་ཕྱག་དྲུག་པ་དང་ཕྱག་བཞི་པ་ནུབ་ཀྱི་ཆོས་གྲགས་ལ་ཕྱག་མཚན་རྣམ་པར་བཀྲ་ཤིས་ཀྱི་གྲུབ་པ་ནི་འདི་དུ་ཀུན་ཏུ་བསོད་ནམས་པོ་སངས་རྒྱས་ཀྱི་དབང་པོ་དེ་ཅི་གསང་སྔགས་ཐམས་ཅད་ཆོས་ཀྱི་འོད་ཟེར་སྣ་ཚོགས་དམར་ཕྱོགས་པ་དང་མོང་གོམས་ཆོས་ཡོད་ཚད་གསུངས། ཧོར་དུ་དམག་ཟིག་རྒྱ་མོ་རེ་མ་ཐོ་རུང་བ་མི་གུར་ཀུན་གྲུབ་ཀྱི་རྒྱ་མི་ཁོང་གི་ཁྱད་པར་དུ་དགུ་མི་གུར་དང་ལང་ག་ནི་དམ་པ་དུམ་བུར་གང་ན་ཞིག་གང་ཤང་ཁ་མར་སྟེ། དུར་ཁྲོད་བྲག་དམར་པོ་ཆུང་དང་གི་ཕོ་བྲང་ན་ཞིག་གི་རྟ་རོ་མོ་རོ་དང་ཁྲི་ཤིང་ནི་ཁོ་དུར་ཁྲོད་ཀྱི་ཐང་ཁམས་པ། ཨ་ཉི་གཅིག་གི་ཤོ་ཨ་ནམ་གྱི་བྲག་པ་ལྕམ་སྲང་། ཨ་རུ་ཀེ་ལ་ཧ་མོ་གདོང་དམར་མ་སོགས་དུས་གསུམ་གྱི་རྒྱལ་བའི་གཏམ་ཚོགས་ཆེན་པོ་རྣམས་ཐང་ལ་ཁ་བ་ཅན་ཞིག་དག་སོ་སོར་བྲོ་བ་དུ་པའི་སངས་རྒྱས་ཨ་མའི་མ་ཆེན་མ་ཆེན་པོ་མ་རུ་ཚུམ་ཅར་གྱི་མང་གི་1500་ས་ཀྱི་པ་དུ་པའི་འོར་གང་། ཐུགས་རེ། ད་ཡ་མ་ཁི་རེ་སི་ཏུང་ཅི་ལ་ཀི་ལ་ཅོག་ཨ་ལ་མེན་པར། ཐུང་ས་གོ་མར་སྡེ་བ་ཆ་ད་ཐུག་ས་རེ་བ་ཅང་སུ་ཀི་ཉི་ཐོང་ལི་ནི་གི་ཕུ་ག་ཁི་ན་གི་ཅི་ཀི་ཉི་ཁོ་ཧོང་ཁོ་ཧོང་ད་ཕུ་ཅི་ཀི་ཉི་ན་ངག་གོ་ཤི་གེ་ད་ཅི་ཀི་ཉི་སོང་སྐད་ད་སོང་། ཐུང་ས་ནུ་ད་ངོམ་ཆེན་ཁ་བོ་སང་ནི་སྡེ་བ་ན་རེ་བ་ལྟ་ནོར་སྟངས་སུ་ད་པ་ན་སྟོབས་ག་ལ་ངོམ་ཆེན་ཁ་བོ་སང་ནི་ཤིར་ཁི་ཅི་ཐུང་གི་ཅི་ཀི་ཉི་ན་ད་ངག་གོ་ནི་ཤིག་སང་ཐྲོ། དེ་ཚ་ཧན་ཆ་དེ་ཆེ་ཆུང་ཆུང་ཡོད་སྟངས་ཀྱང་གི་ད་ཁོ་ཆེ་ཐོང་ཡོད་ཐ་མོ་ནི་ལི་དེ་ཤི་གི་སུ་ཅི་གི་ཅི་ན། སྡེ་བ་སོ་ནི་ཁ་ཚ་ཆིར་ག་ཅི་ལོ་ལམ། ཞབས་ས་ཟར་ག་ཅི་ལོ་ལམ། སྡེ་བ་སོ་ནི་ཤ་ཀ་ཧ་ཀ་གི་ས་གོ་ཀ་གི་ས་ཆོ་ཡང་ཐམས་ཅད་ནི་ཆི་ནི་གོ་གནད་དོན་ཐམས་ཅད་ནི་ཆི་ནི་གོ་ཟོག་གོ་ཁུར། ཆུང་ཡོད་སྟངས་ཀྱང་གི་ད་ཁོ་ལོ་ས་ཧ་མ་བཞིན་དུ་སྡེ་བ་སོ་ཆ་སྟག་གི་བཙོང་ཀིར་གི་བཙོང་ཆོ་གི་བཙོང་ཐུང་ས་ཆ་ཧ་མ་བིབ་ཅིག་བཞིན་དུ་ཆོ་སྡེ་བ་སོ་ནི་ཆོ་ཡང་གི་ཁུར། སྡེ་བ་ཚོ་ནི་ཅི་ཧ་མ་བྷི་ཕྲུག་བཞིན་དུ་སྐྱོང་ཁུ་ཁུར་ཞིབ་ཏུ་ཧ་མ་འདྲའོ།